ལགས་སོ། ད་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་ཤ་རུས་གདུང་རྒྱུད་གཅིག་པའི་སྤུན་ཟླ་རྣམ་པ་ཆ་ཚང་ལ། དེ་ནས་བོད་རབ་བྱུང་17པའི་ཟིལ་གནོན་ཞེས་པ་མེ་ཕོ་རྟ་ཡི་ལོ་ཡི་ད་གནམ་ལོ་གསར་ཚེས་འདི་ལ་དེ་ནས་བཀྲ་ཤིས་བདེ་ལེགས་ཟེར་ལོ་གསར་འཚམས་འདྲི་ཞུ་གི་ཡོད། དེ་ནས་ལོ་གསར་བ་འདིའི་ནང་ལ་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ནད་མེད་ཚེ་རིང་། མཛད་འཕྲིན་དར་རྒྱས། ད་བསམ་དོན་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ད་དེ་དང་ཆབས་ཅིག་ཏུ་ད་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ལོ་གསར་གྱི་རྔན་པ་ཟེར་ནས་རེད། ལོ་གསར་གྱི་ལེགས་སྐྱེས་དེ་ད་ག་རེ་ཕུལ་ཡས་ཡོད་ཟེར་ན། ད་བསམ་ཚུལ་མདོར་བསྡུས་ཅིག་ཞུ་ཡས་ཡོད། ད་བསམ་ཚུལ་མདོར་བསྡུས་དེ་ག་རེ་ཡིན་ཟེར་ན། ད་དེ་རིང་ལོ་གསར་འཚམས་འདྲི་གནང་མཁན་མང་པོ་ཅིག་གིས་ད་ལོ་གསར་ཚེས་པ་དང་པོ་ལ་བཀྲ་ཤིས་བདེ་ལེགས་དེ་འདྲས་གསུང་གི་འདུག་ཨ། ད་ཡིན་ན་ཡང་ལོ་གསར་ཚེས་པ་དང་པོ་ལ་བཀྲ་ཤིས་བདེ་ལེགས་ཟེར་ཏེ། ཚེས་པ་དང་པོ་ཟེར་ཏེ་ད་ཐ་སྙད་དེ་ང་རང་ཚོ་གི་སྲོལ་རྒྱུན་གྱི་ཐ་སྙད་ནང་ལ་ཡོད་དང་མེད། ད་དེ་འདྲས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་ཟེར། ད་དེ་བསམ་ཚུལ་ཞུ་ཡ་ཡིན། ད་ང་རང་སྤྱིར་བཏང་མཐོང་རྒྱ་ཆུང་དྲགས་པ་དང་ཐོས་རྒྱ་ཆུང་དྲགས་པའི་སྐྱོན་ཡིན་གྱི་རེད་པ། དེ་ཡིན་དུས་ཙམ་པ་ལོ་གསར་ཚེས་པ་དང་པོ་ཟེར་འདྲ་བོ་གི་ཡི་གེ་འདྲ་བོ་དང་། དེ་ག་ནང་བཞིན་གྱི་དེ་ནས་ད་ཚེས་པ་དང་པོ་ཟེར་བ་ད་ང་རང་ཚོ་ཕ་མེས་ཡང་མེས་མི་རབས་རྒན་པ་རྣམ་པས་དེ་འདྲའི་གསུང་བ་འདྲ་བོ་རྩ་བ་ཉིད་ནས་གོ་མྱོང་མི་འདུག་རེད་པ། ང་རང་གི་ཐོས་སྟངས་འདྲ་བོ་དང་མཐོང་སྟངས་འདྲ་བོ་བྱས་པ་ན་མང་ཆེ་བ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ལོ་གསར་ཚེས་པ་1། ལོ་གསར་ཚེས་པ་2། ལོ་གསར་ཚེས་པ་3དེ་འདྲས་གསུང་གི་འདུག་ཨ། ད་དེ་ནི་ཡིན་གཅིག་མིན་གཅིག་དང་པོ་གཉིས་པ་འདྲ་བོ་དེ་གོ་རིམ་གྱི་གྲངས་ཀ་དེ་འདྲས་ཟེར་དགོས་ཀྱི་ཡོད་པ་ཡིན་ན། ད་ལོ་གསར་ཉི་མ་དང་པོ། ལོ་གསར་ཉི་མ་གཉིས་པ། ལོ་གསར་ཉི་མ་གསུམ་པ། ད་དེ་འདྲའི་འདྲ་བོ་གསུང་གི་འདུག་ཨ། འོ་དེ་འདྲའི་འདྲ་བོ་གསུང་བ་འདྲ་བོ་ང་རང་གིས་དེ་འདྲའི་གོ་མྱོང་འདུག་ད་དེ་ཡིན་དུས་སྐབས་སུ་ད་ང་རང་ཚོ་སྲོལ་རྒྱུན་གྱི་ཐ་སྙད་ཀྱི་ནང་ལ་ད་ལོ་གསར་ཚེས་པ་དང་པོ་གཉིས་པ་གསུམ་པ་ཟེར་དེ་འདྲའི་ལབ་སྟངས་འདྲ་བོ་ཡོད་པ་ཡིན་ན་མེད་པ་ཡིན་ན། དེ་རྣམ་པ་ཚང་མ་བརྟག་དཔྱད་གནང་རོགས་གནང་། ད་ལོ་གསར་པ་འདིའི་ནང་ལ་ད་རྣམ་པ་ཚོ་ལ་རྔན་པ་ཟེར་ན་རེད། ལེགས་སྐྱེས་ཟེར་ན། ད་ངའི་བསམ་ཚུལ་ཆུང་ཆུང་འདི་རང་ཡིན། ཐ་སྙད་འདི་གཅིག་པུ་གི་ཐོག་ལ་དེ་ནས་ཡང་མི་མང་པོ་ཅིག་གི་སེམས་ཀྱི་ནང་ལ་ཡང་དོགས་པ་ཐེ་ཚོམ་སེལ་བའམ། ཡང་མིན་ན་སྒྲོ་འདོགས་ཆོད་པའམ། ཡང་མིན་ན་བསམ་བློ་གསར་བ་སྐྱེས་པའམ། ཡང་མིན་ན་དེའི་ནང་ལ་ཐེ་ཚོམ་ཞིག་བསླངས་བཞག་པ་ཡིན་པ་ཡིན་ན་ཡང་། ད་ང་རང་ཚོ་གི་མི་རིགས་ལ་ད་ཞབས་འདེགས་ཆེན་པོ་ཅིག་ཆགས་འགྲོ་གི་རེད་པ། ཡ་ང་རང་ཚོ་སྐད་རིགས་ལ་ཞབས་འདེགས་ཆེན་པོ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མ་ད་ལོ་གསར་བ་འདིའི་ནང་ལ་ངའི་ལོ་གསར་ལེགས་སྐྱེས་དེ་དེ་ཡིན། དེ་ཡིན་དུས་སྐབས་སུ་རྣམ་པ་ཚང་མ་ལོ་གསར་བ་འདིའི་ནང་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ནད་མེད་ཚེ་རིང་མཛད་འཕྲིན་དར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་སླར་ཡང་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།